སློབ་ཕྲུག་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནས་མར་ཡང་ཤོ་ལོ་ཀ་གསུམ་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། བཤེས་སྤྲིང་གི་ཤོ་ལོ་ཀ་དེ་གསུམ་འགྲོ་ཐུབ་ཡས་ཀྱི་འདུག་བྱས་ཡིན། ད་ཤོ་ལོ་ཀ་དང་པོ་འདི་ག་རེ་ཞུ་བ་ཡིན་ན། འདི་རེད་ད། གང་དག་དབང་པོ་དྲུག་ཡོད་རྣམས་ལ་ནི། རྟག་ཏུ་མི་བདེ་གཡོ་དང་གང་དག་ཅིག། གཡོ་བ་སྒྲ་ཚོགས་ལས་སྐྱེས་དེ་དག་ལས། མཁས་རྣམས་དང་པོ་དཔའ་རབ་ལགས་པར་འཚལ་ཟེར་འདི་རེད་ད། ད་ང་རང་ཚོའི་མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། འོ་ད་འདི་གའི་དབང་པོ་ལྔ་གི་ད་ཡུལ་ག་རེ་ཟེར་ན། དབང་པོ་ལྔ་འདི་གི་ཡུལ་ག་རེ་ལབ་ན། གཟུགས། སྒྲ། དྲི། རོ། རེག་བྱ་དེ་རེད་བ། འོ་འདི་ལ་ཆགས་པའི་ཆགས་པ་འདི་ད་བཀག་ཡ་གི་ཆེད་དུ་གསུང་གི་ཡོད་རེད། བྱས་ཙང་ད་གང་དག་ཟེར་དུས་ཙམ་པ། གང་དག་ཟེར་ཡ་ད། གང་དག་ཟེར་ཡ་དོན་དག་འདི་མི་ལ་རིགས་གཅིག་ཡོད་རེད་ཟེར་བ་རེད། རིགས་ག་འདྲ་ཅིག་ཡོད་རེད་ལབ་ན། དབང་པོ་དྲུག་གི་ཡུལ་རྣམས་ལ་ཡ། དབང་པོ་དྲུག་གི་ཡུལ། དབང་པོ་དྲུག་འདི་མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་འདི་ད་ཡིད་ཀྱི་དབང་པོ་ཟེར་དྲུག་རེད་བ། བྱས་ཙང་དབང་པོ་དྲུག་གི་ཡུལ་ཨ་ནི་གཟུགས། སྒྲ། དྲི། རོ། རེག་བྱ་དེ་བཞག་པ་རེད་ད། བྱས་ཙང་དབང་པོ་དྲུག་གི་ཡུལ་གཟུགས། སྒྲ། དྲི། རོ། རེག་བྱ་ལ་སོགས་པ་རྣམས་ལ་ཡ། དུས་རྟག་ཏུ་མི་བརྟན་པ། གཡོ་བ། དེ་འདྲའི་བསམ་བློ་བཏང་མཁན་ཅིག་ཡོད་རེད། དེ་འདྲའི་བསམ་བློ་བཏང་ནས་ཨ་ནི་ག་རེ་བྱེད་དགོས་ལ། དབང་པོ་དྲུག་གི་ཡུལ་ལ་ཨ་ནི་ཆགས་པའི་ཆགས་པ་སྤང་འགྲོ་གི་རེད། ད་སྤང་འགྲོ་མཁན་རིགས་ཅིག་ཡོད་རེད་ཟེར་བ། ད་གང་དག་དབང་པོ་དྲུག་ཡོད་རྣམས་ལ་ནི། རྟག་ཏུ་མི་བརྟན་ཟེར། མི་བརྟན་ཟེར་དུས་རྟག་ཏུ་དུས་རྟག་ཏུ་བརྟན་པོ་མེད་པ། གཡོ་བའི་རང་བཞིན་ཅན་དེ་ཡིན་པ། གཡོ་བའི་རང་བཞིན་ཅན་ཡིན་པ་ཟེར། ད་གང་ལྟར་དོན་དག་རྡོག་རྡོག་ག་རེ་ཟེར་དགོས་རེད་ཟེར་ན། མི་རྟག་པ་ཡིན་པ་བསམ་བཏང་གི་ཡོད་རེད། བྱས་ཙང་དབང་པོ་དྲུག་གི་ཡུལ་གཟུགས། སྒྲ། དྲི། རོ། རེག་བྱ་ཟེར་ཡ་དེ་རྟག་པ་དང་བརྟན་པོ་མེད་པ་ཡིན་ཙང་། ཨ་ནི་དེ་ལ་ཆགས་པ་སྐྱེ་ཡ་མི་འདུག་བསམ་ནས། ད་དབང་པོ་དྲུག་གི་ཡུལ་གཟུགས། སྒྲ། དྲི། རོ། རེག་བྱ་དེ་མི་རྟག་པ་དང་། དབང་པོ་དྲུག་ཁོ་རང་། ཆགས་པ་སྐྱེ་མཁན་གྱི་དབང་པོ་དྲུག་ཁོ་རང་ཡིན་ན་ཡང་། ཨ་ནི་དབང་པོ་དྲུག་ཡིན་ན་འདྲ་འདུག་དབང་པོ་དྲུག་ཡོད་མཁན་གྱི་གང་ཟག་ཡིན་ན་འདྲ་འདུག་དེ་གཉིས་ཀ་མི་རྟག་པ་ཡིན་པ་བསམ་བློ་བཏང་ནས། ཨ་ནི་ཆགས་པ་མ་སྐྱེ་བ་བྱས། ཆགས་པ་འགོག་པར་བྱེད་མཁན་ཅིག་འདུག་ཟེར། ད་དེ་གང་དག་ཟེར་དེ་མི་གང་དག་ཟེར་དུས་ཙམ་མི་རིགས་ཅིག་འདུག་ཟེར་བ་ད། ད་མི་གང་དག་ཅིག་ག་འདྲ་འདུག་ལབ་དུས། ད་གང་དག་གཉིས་འདུག་དེ་ལ་གང་དག་ཟེར་ཚིག་གཉིས་འདུག་གང་དག་ཟེར་གཅིག་དེ་ལ་འདུག་གཅིག་དེ་ལ་འདུག་བྱས་ཙང་མི་རིགས་གཅིག་ག་འདྲ་ཡོད་ལབ་ན། དབང་པོ་དྲུག་གི་ཡུལ་དེ་ལ་ཡང་མི་རྟག་པ་ཡིན་པ་བསམ་བློ་བཏང་ནས། མི་བརྟན་པ་དང་གཡོ་བའི་རང་བཞིན་ཅན་ཡིན་པ་བསམ་བློ་བཏང་ནས། དབང་པོ་དྲུག་གི་ཡུལ་ལ་ཡང་ཨ་ནི་ཆགས་པ་སྤང་མཁན་ཅིག་ཡོད་རེད། གཅིག་དེ་བྱས། ཡང་གང་དག་ཅིག་ག་འདྲ་ཡོད་རེད་ལབ་ཙམ་པ་ལ། རིགས་གཅིག་མི་གང་དག་ཅིག་ག་འདྲ་ཡོད་རེད་ལབ་ན། ཨ་ནི་གཡུལ་ངོར་ཟེར་དུས་ཙམ་པ་ལ། དམག་རྒྱབ་ས་ལ་འགྲོ་ནས། དམག་རྒྱབ་ས་འགྲོ་ནས། གཡུལ་ངོར་ཟེར་དུས་དམག་རྒྱབ་ས་ལ་འགྲོ། དམག་རྒྱབ་ནས་ཨ་ནི་དགྲ་བོ་འདི་གས་དེ་ཕར་མེད་པ་བཟོས་ནས། ཨ་ནི་དགྲ་བོ་གི་ཚོགས་ཟེར་དུས་ཙམ་པ་ལ་མང་ཚིག་ར། དགྲ་ཚོགས་ཟེར་དུས་ཙམ་པ་ལ་མང་ཚིག་ཞིག་བར། བྱས་ཙང་དགྲ་བོ་གི་ཚོགས་ལས་དགྲ་འདི་གས་དེ་མེད་པ་བཟོས་ནས། ཨ་ནི་དགྲ་བོ་གི་ཚོགས་དེ་ནས་རྒྱལ་ཁ་ཐོབ་བསྡད་མཁན་ཨ་ནི་རིགས་གཅིག་ཡོད་རེད། བྱས་ཙང་རིགས་གཉིས་འདུག་རིགས་གཉིས་ཡོད་པའི་དེ་དག་ལས་ཟེར་བ། ད་རིགས་གཉིས་ག་རེ་ལབ་ན། གཅིག་དབང་པོ་དྲུག་གི་ཡུལ་དེ་ལ་ཡ་ཆགས་པ་མ་སྐྱེ་བ་བྱས། དབང་པོ་དྲུག་གི་ཡུལ་ལ་ཡ་ཆགས་པའི་ཆགས་པ་དེ་ཕར་བཀག་ནས་ཆགས་པ་ལས་རྒྱལ་ཁ་ཐོབ་བསྡད་མཁན་གཅིག་བྱས། གཅིག་ག་རེ་ལབ་ན། ནམ་རྒྱུན་ང་རང་ཚོ་ཕྱི་ལོགས་ཀྱི་དགྲ་མཉམ་དུ་འཛིང་བྱས། དགྲ་མཉམ་དུ་དམག་བརྒྱབ་ནས་རྒྱལ་ཁ་ཐོབ་བསྡད་མཁན་རིགས་གཅིག་རིགས་གཉིས་འདུག་བ། བྱས་ཙང་རིགས་གཉིས་ཡོད་པ་དེ་དག་ལས་མཁས་པ་རྣམས་ཀྱིས་ཟེར། ད་རྣམ་དཔྱོད་ཡོད་མཁན་གྱི་མཁས་པ་དེ་ཚོས་ག་རེ་ཟེར་གྱི་རེད་ཟེར་ན། ཨ་ནི་དང་པོ་དང་པོ་ག་རེ་ལབ་ན། དབང་པོ་དྲུག་གི་ཡུལ་གཟུགས། སྒྲ། དྲི། རོ་ཟེར་འདི་ལ་མི་བརྟན་པ་ཡིན་པ་དང་། གཡོ་བའི་རང་བཞིན་ཅན་ནི་རང་བཞིན་ཅན་ཅིག་ཡིན་པ་དང་། མི་རྟག་པ་ཡིན་པ་བསམ་བློ་བཏང་ནས། ཨ་ནི་དབང་པོ་དྲུག་གི་ཡུལ་ལ་ཆགས་པའི་ཆགས་པ་དེ་ནས་རྒྱལ་ཁ་ཐོབ་བསྡད་མཁན་ཅིག་ཡོད་རེད་བ། ཆགས་པ་ཕར་སྤངས་ནས་རྒྱལ་ཁ་ཐོབ་བསྡད་མཁན་ཅིག་དེ་ཨ་ནི་དཔའ་བོ་རེད་ཟེར་ལབ་ཀྱི་འདུག་བྱས་ཙང་མཁས་པ་རྣམས་ཀྱིས་དེ་དང་པོ་ག་རེ་དབང་པོ་དྲུག་གི་ཡུལ་ལ་ཆགས་པ་མ་སྐྱེ་བ་བྱས། ཆགས་པ་དེ་ལས་རྒྱལ་ཁ་ཐོབ་མཁན་དེ་ལ་ཡ་དཔའ་བོ་དང་རབ་ལབ་ཀྱི་རེད། ད་དཔའ་བོ་དཔའ་དང་རབ་ཟེར་བ། དཔའ་བོ་དང་རབ་ཟེར་ལབ་དེ་ལབ་ཀྱི་རེད་ཟེར་བ། ད་མཁས་རྣམས་དང་པོ་དཔའ་རབ་ལགས་པར་འཚལ་ཟེར་དོན་དག་འདི་རེད་ད། བྱས་ཙང་འདི་རེད་རེད་བ། ང་རང་ཚོ་ཅིག་ག་ལབ་དགོས་རེད། ཕྱི་ལོགས་ཀྱི་དགྲ་ཟེར་དེ་ང་ཚོ་བསད་དགོས་ཡ་གང་ཡང་ཡོད་མ་རེད་བ། ཕྱི་ལོགས་ཀྱི་དགྲ་དེ་ང་ཚོ་དམག་རེ་རྒྱབ་བྱས་བསད་ག་བྱེད་ག་བྱེད་ཀྱི་ཡོད་རེད་དེ། བསད་དགོས་ཡ་ཡོད་མ། ཁོ་རང་ཁོ་རང་རྒན་གོག་ཆགས་ཤི་འགྲོ་གི་རེད་བ། ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་བ། ཁོ་མེད་པ་བཟོ་དགོས་ཡ་ཡོད་མ་རེད། ཉོན་མོངས་དུག་གསུམ་ཟེར་ཡ་གི་ཆགས་པ་ཟེར་ཡ་དེ་མེད་པ་བཟོ་མ་ཐུབ་པ་ཡིན་ན། ཨ་ནི་ཁོ་ད་ ད་ཚེ་འདི་ལ་ཆ་བཞག་གི་ཡིན་ན་ཡང་། ཕྱི་ལོགས་ཀྱི་དགྲ་འདྲ་བོ་བྱས་པ་ཡིན་ན་ང་ཚོ་ཁང་པའི་ནང་ལ་འཛུལ་སྒོ་འདྲ་བརྒྱབ་བཞག་ན་ནི་དགྲ་དེ་ནི་གཡོལ་ཚར་བ། ཨ་ནི་ང་ཚོ་རྒྱལ་ཁབ་རྒྱལ་ཁབ་འདྲ་བོ་ཅིག་དགྲ་བོ་འདྲ་བོ་བརྩིས་ན་དཔེར་ན་རྒྱ་མིས་ང་ཚོའི་བོད་པའི་གི་དགྲ་བོ་འདྲ་བོ་བརྩི་གི་ཡོད་རེད། ད་བོད་པ་ཚོ་ནི་དཔེ་ཕ་ཡུལ་ལ་སླེབས་ཚར་སོང་ན་བོད་ཀྱི་ས་མཚམས་བརྒལ་ཚར་ན་རྒྱ་མིས་གང་དགོས་བྱེད་ཐུབ་མ་རེད་བ། རྒྱ་གར་ལ་སླེབས་ཚར་ན་དེ་བས་བྱེད་ཐུབ་མ་རེད། རྒྱ་གར་ནས་ཕྱི་རྒྱལ་དེ་བ་ལ་ཕར་འགྲོ་ཚར་ན་ག་གེ་བྱེད་མཁན་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ཉོན་མོངས་དུག་གསུམ་ཟེར་དེ་བོད་ནས་ལྷ་ས་ནས་ནི་རྒྱ་གར་ཕ་ཡུལ་སླེབས་དུས་ཙམ་པ་ཉོན་མོངས་དུག་གསུམ་མཉམ་དུ་སླེབས་ཀྱི་རེད། ཨ་ནི་བཀག་ཐུབ་མ་རེད། ཨ་ནི་རྒྱ་གར་ནས་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ཕ་ཡུལ་ནས་ད་རྒྱ་གར་སླེབས་པ་ཡིན་ན་ད་ག་རེད། རྒྱ་གར་ནས་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ད་ག་རེད། གང་ལྟར་ཉོན་མོངས་དུག་གསུམ་དེ་ཡོད་པ་རེད། ཨ་ནི་ཚེ་འདི་མ་ཤི་ནས་སྐྱེ་བ་རྗེས་མ་ལ་འགྲོ་བ་ཡིན་ན་ཉོན་མོངས་དུག་གསུམ་དེ་རང་འཇགས་སླེབས་བསྡད་ཀྱི་རེད། བྱས་ཙང་དེ་འདྲའི་གི་ཉོན་མོངས་དུག་གསུམ་གྱི་དགྲ་བོ་དེ་མེད་པ་མ་བཟོས་ན་ཁོ་རང་ཁོ་རང་མེད་པ་ཆགས་ཡ་ཡོད་མ་རེད། བྱས་ཙང་ཉོན་མོངས་དུག་གསུམ་གྱི་དགྲ་བོ་དེ་མེད་པ་བཟོ་མཁན་དེ་ལ་དཔའ་བོ་ལབ་ཀྱི་རེད་མ་གཏོགས་ཕྱི་ལོགས་ཀྱི་དགྲ་དེ་ཨ་ནི་མེད་པ་བཟོ་དགོས་ཡོད་མ་རེད། ཁོ་རང་ཁོ་རང་ཤི་འགྲོ་གི་རེད། བྱས་ཙང་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡ་ལྷག་མ་རོ་ལ་གསོད་པའོ་ཅེས་གསུངས་ར། ལྷག་མ་རོ་ལ་གསོད་པ་ཟེར་དེ་ད་ལྟ་ང་རང་ཚོ་ཡར་མར་འགྲོ་བསྡད་དེ་རོ་ལངས་ནས་འགྲོ་བསྡད་མཁན་དེ་རེད་བ། རོ་ལངས་ནས་འགྲོ་བསྡད་མཁན་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྤྱོད་འཇུག་ནང་འདི་གསུངས་ར། ང་ཚོ་མི་ཡིས་དེ་འདྲའི་རོ་འཁྱེར་ནས་འགྲོ་དུས་ཙམ་པ་ལ་མི་ཚོ་ཞེད་སྣང་བྱས་ནས་རོ་ཡིན་ན་ཅིག་ལབ་ཀ་བྱས། རོ་མར་ཉལ་བསྡད་མཁན་དེ་ཨ་ནི་གནོད་གང་ཡང་སྐྱེལ་གྱི་མ་རེད་བ། ཁོ་གང་ཡང་བྱེད་མཁན་ཡོད་མ་རེད་བ། ད་འདི་ལ་ཞེད་སྣང་འདྲ་བོ་བྱེད་ག་བྱེད། རོ་ཡིན་ན་ཅིག་སླེབས་ཟེར་ཁ་ཤས་ཀྱིས་སྣ་ཁུང་འདྲ་ཅིག་བཀབ་ག་བྱེད། དྲི་མ་ཁ་གི་འདུག་མདོག་མདོག་འདྲ་བྱེད་ག་བྱེད། ཁ་ཤས་ཀྱིས་ཞེད་སྣང་འདྲ་བོ་བྱེད་ག་བྱེད་ཀྱི་འདུག་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གལ་སྲིད་ཞེད་དགོས་ཀྱི་ཡོད་ན། ཨ་ནི་རོ་ཡར་ལངས་ནས་འགྲོ་མཁན་དེ་ཚོ་ཞེད་དགོས་རེད་ཅེས་གསུངས། ད་ང་ཚོ་རོ་ལངས་ནས་འགྲོ་མཁན་གྲས་དེ་རེད་བ། བྱས་ཙང་ཞེད་སྣང་བྱེད་དགོས་ན་རོ་ལངས་ནས་འགྲོ་མཁན་དེ་ཚོ་ལ་ཞེད་སྣང་བྱེད་དགོས་རེད་མ་གཏོགས་རོ་མར་ཉལ་བསྡད་མཁན་དེ་ལ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་ཅེས་གསུངས་རེད། ད་ང་རང་ཚང་མ་རོ་ལངས་ནས་འགྲོ་གི་ཡོད། བྱས་ཙང་རོ་ལངས་ནས་འགྲོ་མཁན་ཅིག་དགྲ་རེད་ཟེར་ནས་མ་བསད། ཨ་ནི་མར་རོ་མར་ཉལ་བསྡད་པ་ཅིག་བཟོས་པ་རེད་མ་གཏོགས། ལྷག་མ་རོ་གསོད་པ་དེ་གཅིག་པ་རེད་ལབ། ད་དོན་དག་རྡོག་རྡོག་རོ་ལངས་ནས་འགྲོ་མཁན་དེ་གསོད་པ་འདྲ་བོ་ཅིག་རེད་མ་གཏོགས་རོ་རེད། དོན་དག་བསད་དགོས་མ་རེད། ཁོ་རང་སྔ་ཕྱི་མ་གཏོགས་རོ་ཆགས་འགྲོ་གི་རེད་བ་ཟེར་བ། བྱས་ཙང་སྔ་ཕྱི་མ་གཏོགས་རོ་ཆགས་འགྲོ་མཁན་ཅིག་བསད་པ་ལ་ཧ་ལས་གང་ཡང་ཡོད་མ་རེད། ནང་གི་ཉོན་མོངས་དུག་གསུམ་བསད་མཁན་དེ་མེད་པ་བཟོ་མཁན་དེ་ལ་ཡང་ཨ་ནི་དཔའ་བོ་དང་རབ་ཟེར་ལབ་ཀྱི་རེད་ཅེས་གསུངས་པ་རེད། ད་ད་ལྟ་འདིའི་དོན་དག་འདིར། གང་དག་དབང་པོ་དྲུག་ཡོད་རྣམས་ལ་ནི། རྟག་ཏུ་མི་བརྟན་གཡོ་དང་ཟེར་དེ་ལ་མཚམས་གཅིག་བཞག་ཡང་གང་དག་ཅིག་ག་རེ་གཡུལ་ངོར་དགྲ་ཚོགས་ལས་རྒྱལ། ད་རིགས་གཉིས་བྱུང་སོང་། རིགས་གཉིས་དེ་དག་ལས་མཁས་པ་རྣམས་ཀྱིས་དང་པོ་དཔའ་བོ་དང་རབ་ལབ་ཀྱི་རེད་ཅེས་གསུངས་པ་རེད། ད་འདི་འོག་གི་ཤོ་ལོ་ཀ་འདི། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། དྲི་ང་བ་དང་མགོ་དགུ་འདོད་པ་དང་། མི་གཙང་ཀུན་སྣོད་འདྲ་བ་གང་འགའ་དང་། པགས་པས་གཡོགས་པའི་རྒྱན་ཡང་ལོགས་ཤིག་གཟིགས་ཅེས་གསུངས། ད་ཁ་སང་ང་ཚོ་ཨ་ནི་སྤྱིར་བཏང་ནས་དབང་པོ་དྲུག་གི་ཡུལ་ལ་ཡ་ཆགས་པ་སྤང་ཡ། དེའི་ནང་ནས་ཀྱང་ཨ་ནི་གཅིག་གི་ང་རང་ཚོ་འཁྲིག་སྤྱོད་ཀྱི་ཆགས་པ་འདི་གའི་འདི་སྤང་ཡ་གི་ཆེད་དུ་ལ་ཨ་ནི་གཞན་གྱི་བུད་མེད་ལ་ཡ་དང་པོ་ནས་མིག་ལྟ་རྒྱུ་ཡོད་མ་རེད། ཨ་ནི་གལ་སྲིད་ལྟ་བ་ཡིན་པ་ཡིན་ན་ཡང་ཨ་ནི་ལྟ་ནས་ཆགས་པ་འདྲ་སྐྱེས་པ་ཡིན་ན་ཨ་ནི་དང་པོ་ནས་ཆགས་པའི་གི་ཀུན་ནས་བསླངས་ནས་མིག་ལྟ་རྒྱུ་ཡོད་མ་རེད་ཅེས་གསུངས་རོ། ད་ཆགས་པའི་གི་ཀུན་ནས་བསླངས་ནས་མིག་མ་ལྟ་བ་ཡིན་ན་ཡང་མིག་མཐོང་བའི་སྒང་ལ་ཆགས་པ་སྐྱེ་བ་ཡིན་ན་ཨ་ནི་རང་གི་ལོ་ཚོད་དང་མཉམ་པ་བྱས་ནས་རང་ལས་ཨ་ནི་ལོ་རྒན་པ་དེ་ལ་མ་ཡི་འདུ་ཤེས་བྱེད་ཡ་དང་རང་དང་མཉམ་པ་དེ་ལ་ཨ་ནི་ག་ལ་བ་རེད་སྲིང་མོ་གི་འདུ་ཤེས་བྱེད་ཡ་དང་རང་ལས་ཨ་ནི་ལོ་ཆུང་བ་དེ་ལ་རང་གི་བུད་མེད་རང་གི་བུ་མོ་གི་ད་འདུ་ཤེས་བཞག་དགོས་རེད་ཟེར་ནས་གསུངས་ར། ད་དུང་ཡིན་ན་ཡང་ནི་ཆགས་པ་སྐྱེ་གི་འདུག་ན་ཨ་ནི་བུད་མེད་ཀྱི་ལུས་དེ་མི་གཙང་བ་ཡིན་པ་བསམ་བློ་བཏང་ཤོག་ཅེས་གསུངས་ར། ད་མི་གཙང་བ་ཡིན་པ་བསམ་བློ་བཏང་ད་འདི་ད་འོག་ལ་མར་ཐོན་གྱི་རེད་ཅེས་ཞུས་ཡིན་པ། ད་འདི་རེད། ད་ཚིགས་བཅད་འདི་འདི་རེད། བྱས་ཙང་བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། དྲི་ང་བ་དང་མགོ་དགུ་འདོད་པ་དང་། མི་གཙང་ཀུན་སྣོད་འདྲ་བ་གང་འགའ་དང་། པགས་པས་གཡོགས་པའི་རྒྱན་ཡང་ལོགས་ཤིག་གཟིགས་ཅེས་གསུངས་རེད། བྱས་ཙང་ང་རང་ཚོ་བུད་མེད་གཞོན་ནུའི་གི་ལུས་འདི་ང་རང་ཚོ་ཆགས་པ་སྐྱེ་ས་གི་ལུས་འདིར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ས་འདི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་རེད་དེ། ཡིན་ནའི་ད་ང་རང་ཚོ་ལ་ད་ད་ལྟའི་ཆ་ལ་ང་ཚོ་ལ་བཤད་ཀྱི་ཡོད་རེད་བ། ཨ་ནི་ད་ད་ལྟ་ང་ཚོ་ད་འདི་ནང་ལ་ཡོད་བུད་མེད་ཀྱི་ལུས་ཀྱི་སྐྱོན་དེ་ཤེས་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་ཕར་ཁ་རེ་སྤོ་གི་ཡིན་ན་ཨ་ནི་བུ་ལ་སྐྱོན་དེ་རང་འཇགས་ཡོད་དེ་རེད། ད་གཅིག་པ་གཅིག་རྐྱང་རེ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་སྔོན་མ་དེ་བ་ལ་ཨ་ནི་སྤྱོད་འཇུག་ནང་ལོགས་ལ་ད་བུད་མེད་ཡ་སྐྱོན་བརྗོད་ལབ་པ་རེད། བུད་མེད་ཀྱི་ལུས་ལ་མི་གཙང་བ་ཡིན་པ་དེ་འདྲ་མང་པོ་གསུངས་དུས་ཨ་ནི་ཕྱི་རྒྱལ་གྱི་བུད་མེད་དེ་འདྲ་མང་པོ་ཅིག་གིས་ཨ་ནི་སྐུ་མདུན་ལ་ཡ་དེ་འདྲ་ཞུ་བ་དེ་འདྲ་སྐུ་མདུན་གྱིས་གསུང་གི་འདུག་སྤྱོད་འཇུག་ཡག་པོ་མི་འདུག་ཟེར། འདི་ན་བུད་མེད་ཀྱི་བུད་མེད་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་མང་པོ་འདི་འདྲ་འདུག་ཟེར་སྐུ་མདུན་ལ་ཡ་ཞུས་འདུག་བྱས་ བྱས་ཙང་སྐུ་མདུན་གྱིས་འདི་ལ་ཡ་ལྗགས་ལན་འདྲ་བོ་དེ་ག་རེ་གསུངས་འདུག་ཞུ་བ་ཡིན་ན། ཨ་ནི་སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྐབས་དེ་དུས་ཨ་ནི་ནཱ་ལེནྡྲ་ལ་གསུངས། ནཱ་ལེནྡྲ་དགོན་པའི་གི་ད་གྲྭ་པ་རབ་ཏུ་བྱུང་བ་ལ་གཙོ་བོ་དམིགས་བྱས་གསུངས་བཞག་རྒྱུ་ཡིན་པ་ཡིན་ཙང་། ཨ་ནི་རབ་ཏུ་བྱུང་བ་དེ་གས་དེ་སྐྱེས་པ་ཕོ་ཆགས་བསྡད་ཡོད་རེད་བ། བྱས་ཙང་སྐྱེས་པ་ཕོ་གི་ཆགས་པ་སྐྱེ་ས་གི་ཡུལ་དེ་བུད་མེད་ཡིན་ཙང་ཨ་ནི་བུད་མེད་ཀྱི་ལུས་ལ་ཡ་ཨ་ནི་འདུག་སེ་བྱས་ནས་ག་ལབ་རེད། སྐྱོན་དུ་སྟོན་བྱས་འདུག་སེ་གསུངས་པ་རེད། ཡིན་ནའི་སྐྱོན་འདི་ཕ་རང་ཅག་བུ་ལ་ཡོད་བསྡད་པ་རེད། བྱས་ཙང་བུད་མེད་ཡིན་ན་ཕ་བུ་ལ་ལྟ་གི་ཡིན་ན་སྐྱོན་འདི་གཅིག་པ་གཅིག་རྐྱང་ཡོད་བསྡད་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁྱེད་རང་ཚོའི་ངོས་ནས་བུ་ལ་ཕ་སྐྱོན་འདི་ལྟ་གི་ཡིན་ན་གཅིག་པ་གཅིག་རྐྱང་ཡོད་རེད། འདུག་ལྟ་བའི་སྒོ་ནས་ད་སོ་སོའི་གི་ཆགས་པ་འགོག་ཡ་གི་ད་ཐབས་ཤེས་དེ་བྱེད་དགོས་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་གང་ལྟར་ད་ལྟ་འདི་སྐབས་སུ་བབ་པ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་བསླབ་བྱ་འདི་བཤེས་སྤྲིང་འདི་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་གི་ཡོད་རེད། རྒྱལ་པོ་བདེ་སྤྱོད་བཟང་པོ་སྐྱེས་པ་ཕོ་ཅིག་རེད་དེ་ར། ཨ་ནི་བུད་མེད་ཀྱི་ལུས་ལ་ཡ་གསུངས་ཡོད་པ་ར། ད་ཡིན་ནའི་འདི་ཕ་སྐྱོན་འདི་ཕ་ལྟ་གི་ཡིན་ན་ཕ་ཁ་ཕྱོགས་ཕར་ལོག་ནས་ལྟ་གི་ཡིན་ན་ཨ་ནི་བུ་ལ་སྐྱོན་འདི་གཅིག་པ་གཅིག་རྐྱང་ཡོད་རེད་ད། ད་ཚོ་བུད་མེད་གཞོན་ནུའི་ལུས་འདི་ཨ་ནི་ལོགས་ཀ་ཅིག་བལྟས་པ་ཡིན་ན་ཟེར་བ། ཕ་ལོགས་ཀ་ཅིག་བལྟས་པ་ཟེར་དེ་ག་ཟེར་དགོས་ལབ་ན། ང་རང་ཚོ་བུད་མེད་ཀྱི་ལུས་འདི་རང་བཞིན་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། ཡག་པོ་ཅིག་ལྟ་གི་ཡིན་ན་བུད་མེད་ཀྱི་ལུས་འདི་ལ་ཡ་ལོགས་ཀ་ཟེར་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། བུད་མེད་ཀྱི་ལུས་ཀྱི་རང་བཞིན་མ་ཡིན་པ། ང་རང་ཚོ་ད་ལྟ་ཅིག་ཇུས་བྱས་ད་གཏོར་ཡ་འདྲ་མ་འདྲ་གཏོར་འདི་འདྲ་བྱེད་དུས་ཙམ་པ་འདི་བུད་མེད་ཀྱི་ལུས་ཀྱི་རང་བཞིན་མ་རེད་བ། རང་བཞིན་མ་ཡིན་པ་འདི་གས་ཕར་ལོགས་ཀ་ཕར་ཕུད་བྱས་རང་བཞིན་ལ་ཕར་ཡག་པོ་ལྟ་གི་ཡིན་ན་ཟེར་བ། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། བུད་མེད་ཀྱི་ལུས་ཀྱི་རང་བཞིན་ནི། ད་ལྟ་ང་ཚོ་གཏོར་བཞག་རྒྱུ་དེ་ག་རེ་ལབ་ན། ཅིག་དྲི་མ་སྙིང་རྗེ་དྲི་མ་ཞིམ་པོ་ཁ་ཡ་ད་འདི་གས་འདི་ད་ཅིག་བྱུག་ཡ་ད་མཆུ་ཏོ་ལ་བྱུག་ཡ་ད་སྐྲ་བཟོ་ཡ་འདི་གས་འདི་བཟོ་བཞག་རྒྱུ་རེད། ཨིན་ཇི་གི་ཚིག་ལ་ཞུ་ན་ཨར་ཊི་ཕི་ཤལ་རེད་བ། འདི་ནེ་ཅུ་རལ་མ་རེད། ཨར་ཊི་ཕི་ཤལ་འདི་ཕར་ལོགས་ཀ་ཕར་ཕུད་ནས་ནེ་ཅུ་རལ་འདི་ལ་ཡག་པོ་ཞིག་ལྟ་གི་ཡིན་ན་ཟེར་བ་ད། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། ཨ་ནི་དྲི་ང་བ་རེད་ཟེར། ད་བུད་མེད་ཀྱི་ལུས་འདི་དྲི་མ་ངར་པོ་རེད་ཅེས་གསུངས། ད་འདི་རེད་ཡ་ར། ང་ཚོའི་ལུས་བུད་མེད་ཀྱི་ལུས་ལ་ཟེར་བ་ཞིག་མ་གཏོགས་ང་ཚོ་སྐྱེས་པ་ཕོ་ཡི་ལུས་ཡིན་ན་ད་རང་རེད་བ། ད་གཟུགས་པོ་ར་བཀྲུས་མ་བཀྲུས་ན་ཨ་ནི་དྲི་མ་ཁ་གི་རེད་བ། རང་བཞིན་གྱི་དྲི་མ་ང་པོ་ཡོད་རེད་ཅེས་གསུངས་རེད། ཨ་ནི་དམིགས་བསལ་གྱི་ད་སོ་དེ་ཚོ་བཀྲུས་ཁ་དེ་ཚོ་མ་བཀྲུས་ན་ཨ་ནི་བཙོག་པོ་ཞེ་པོ་རེད་བ། ད་འདི་འདྲ་རེད། ཨ་ནི་སེན་མོ་དེ་ཚོ་གཏུབ་སྐྲ་དེ་ཚོ་བཟོས་འདི་འདྲ་མ་བྱས་ན། ཞོགས་ཀས་ཡར་ལངས་ནས་ནི་སྐྲ་དེ་ཚོ་མ་བཟོས་ནས་བུད་མེད་འདི་འདྲ་ཅིག་ལས་ཀ་བྱེད་ན་ནི་ང་ཚོ་བྲོས་འགྲོ་ཡ་ཉེན་ཁ་ཡོད་ར། ཞེད་སྣང་ཚ་པོ་འདྲ་ཅིག་ཡོད་ར། ད་སྐྲ་དེ་ཚོ་བཟོས་བཟོ་ལྟ་འདྲ་བཟོས་ཞེ་པོ་བྱེད་དེ་ནི་ང་ཚོའི་པའི་ད་ག་ལ་ར་སྙིང་རྗེ་མོ་འདྲ་ཞིག་མཐོང་གི་ཡོད་ར། འོ་ད་འདིར་དྲི་ང་བ་རེད་ཟེར། ཨ་ནི་བུད་མེད་ཀྱི་ལུས་འདི་ལ་ཨ་ནི་སྒོ་དགུ་ཡོད་རེད་ཟེར། ད་སྒོ་དགུ་འདོད་པ་ཟེར་དུས་ཙམ་པ་ལ་ཨི་ཁུང་དགུ་ཡོད་རེད་ཟེར། ད་ཨི་ཁུང་དགུ་དེ་མིག་རེད་བ། མིག་ནི་མིག་གཉིས་ཡོད་རེད་བ། ཨམ་ཅོག་གཉིས་ཡོད་རེད་བ། བཞི་ཆགས་སོང་། སྣ་ཁུང་གཉིས་ཡོད་རེད་བ། ཨ་ནི་དྲུག་ཆགས་སོང་། ཨ་ནི་ཁ་དྲུག་བདུན་ཆགས་སོང་། ཨ་ནི་འོག་ལ་གཉིས་ཡོད་རེད་བ། ད་ཆབ་གསང་བབས་ས་དང་གཅིན་པ་བབས་ས་གཉིས་ཡོད་རེད་བ། ད་འདི་བརྩིས་འོང་དུས་དགུ་ཆགས་འགྲོ་ར། ཨ་ནི་འདུག་སེ་རེད་ད། བྱས་ཙང་སྒོ་དགུ་ཡོད་རེད། ད་སྒོ་དགུ་འདོད་བཞག་རྒྱུ་ཨི་ཁུང་དགུ་འདི་ནི་ག་རེ་ཡོད་རེད་ལབ་ན། ག་རེ་ཚང་མ་ནས་ཨ་ནི་མི་གཙང་བ་རྐྱང་རྐྱང་ཐོན་བསྡད་ཀྱི་རེད་ཟེར། ད་བུད་མེད་ཀྱི་ལུས་རེད་བ། མིག་ནི་མིག་སྐྱག་ཡིན་ནའི་ཐོན་གྱི་ཡོད་རེད། ཨམ་ཅོག་ནི་སྣབས་སྐྱག་ཡིན་ནའི་ཐོན་གྱི་ཡོད་རེད། སྣ་ཁུང་ནི་སྣབས་དུག་ཐོན་གྱི་ཡོད་རེད། ད་བཙོག་པོ་ཞེ་པོ་འདུག་ཨ་ནི་ཁ་ནི་ལུད་པ་དང་ད་བཙོག་རིགས་ཉེ་ཚེ་ཐོན་གྱི་རེད་བ། ཨ་ནི་མ་གི་ནི་ཆབ་གསང་དང་གཅིན་པ་ཟེར་དུས་ད་ཞེད་སྣང་ཚ་པོ་ཞེ་པོ་རེད་བ། ད་བཙོག་པོ་ཞེ་པོ་ཅིག་ཐོན་ཡོང་གི་རེད་ཟེར། བྱས་ཙང་མི་གཙང་ཀུན་སྣོད་འདྲ་བ་གང་དགའ་བ། སྤྱིར་བཏང་ནས་བུད་མེད་ཀྱི་ལུས་ནི་མི་གཙང་བ་རྐྱང་རྐྱང་མར་ཐོན་བསྡད་མཁན་ཞིག་ཆགས་བསྡད་རེད། ང་རང་ཚོ་ལུས་པོ་ལ་ཡ་ཟ་ཡ་དེ། དཔེར་ན་ང་རང་ཚོ་དེ་རིང་སང་གི་དེ་གད་སྙིགས་བླུགས་ས་གི་ལྕགས་ཀྲིན་བཟོ་འདྲ་ཡོད་རེད་བ། ད་ག་རེ་ཡིན་ནའི་དེའི་ནང་ལོགས་ལ་ཡ་ཁ་ལག་ཚང་མ་མཉམ་དུ་བླུགས་ན་འདི་ན་རུལ་བྱས་བཙོག་པོ་ཞེ་པོ་ཆགས་ཏེ། འདི་ནང་བཞིན་ང་ཚོ་ཟ་དུས་ཚང་མ་ཚང་མ་མཉམ་དུ་བླུགས་བཞག་ཡོད་རེད། གཅིག་པ་གཅིག་རྐྱང་རེད་ད། ཚང་མ་གང་བྱུང་མང་བྱུང་མཉམ་དུ་བླུགས་བཞག་ཡོད་རེད། འོ་དེ་འདྲའི་ནང་བཞིན་རེད། ཨ་ནི་ག་ཚོད་བླུགས་བཞག་ན་ཡང་གང་ཡ་ཡོད་མ་རེད་ཟེར། ད་བུད་མེད་ཀྱི་ལུས་འདི་ག་ཚོད་ཟ་བཞག་ན་གང་ཡ་མེད་མཁན་དེ་འདྲ་རེད། བྱས་ཙང་མི་གཙང་ཀུན་སྣོད་འདྲ་བ་གང་དགའ་བ་ཟེར་དུས་གང་བ་འདི་དགའ་བ་རེད་ཟེར། བྱས་ཙང་པགས་པས་གཡོགས་པའི་རྒྱན་ཡང་ལོགས་ཤིག་གཟིགས་ཟེར། ཨ་ནི་པགས་པས་ཀྱི་ཕར་གཡོགས་བཞག་ནས་རྒྱན་ཆ་དེ་ཚོ་བཏགས་བཞག་རེད་མ་གཏོགས། པགས་པ་འདི་པགས་པའི་ཕྱི་ལོགས་ལ་པགས་པ་སྙིང་རྗེ་མོ་ཅིག་གཡོགས། འདི་སྒང་ལ་རྒྱན་ཆ་རེ་བཏགས། ཨ་ནི་ཅིག་ཇུས་ཇུས་ཁ་ལ་ད་མེག་ཨབ་ཟེར་བ་ར་འདྲ་མ་འདྲ་བྱུགས། ད་གཏོར་ཡ་འདྲ་མ་འདྲ་གཏོར་བཞག་རེད་མ་གཏོགས། ཨ་ནི་འདི་བུད་མེད་ཀྱི་ལུས་ཀྱི་རང་བཞིན་རེད་དེ་ཡོད་མ་རེད། བྱས་ཙང་པགས་པས་གཡོགས་པའི་རྒྱན་འདི་གས་འདི་ཕར་ལོགས་ཀ་ཅིག་ལྟ་ཤོག་ཅེས་གསུངས། ད་པགས་པ་ལ་སོགས་པའི་ད་རྒྱན་འདི་གས་འདི་ཕར་གཡོགས་བཞག་རྒྱུ་འདི་ཕར་ལོགས་ཀ་ཅིག་ལྟ་ཤོག་ཟེར། ད་འདི་རེད་ཨ། ང་ཚོ་ནང་ལོགས་ལ་མར་འཛུལ་ནས་ལྟ་གི་ཡིན་ན་ཨ་ནི་རུས་ཁོག་ད་ང་ཚོ་འདུག་ཨ། གློག་པར་དེ་འདྲ་རྒྱག་དུས་རུས་ཁོག་གི་འདི་འདྲའི་སྒོ་དེ་འདྲ་མཐོང་གི་དུས་ང་ཚོ་ཞེད་ཀྱི་འདུག་ཨ། ཡིན་ནའི་སོ་སོ་ད་ག་རང་ཡོད་དེ་རེད་བ། ད་དེ་འདྲ་རེད་བ། ཨ་ནི་ནང་ལོགས་ལ་སྙིང་དང་གློ་བ་དང་རྒྱུ་མ་དང་ད་འདི་ཚོ་མཐོང་ག་བྱས་ན་ད་ ཨ་ནི་ད་ཆགས་པ་སྐྱེ་ཡ་ཅིག་ད་ཕ་རི་ཚུ་རི་རེད་བ། ཨ་ནི་ཕ་ཚི་ཚུ་ཚི་བྱས་ང་ཚོ་བྲོས་འགྲོ་ཡ་བཟོ་འདྲ་ཆགས་ཀྱི་རེད་བ། འོ་ད་དེར་པགས་པས་གཡོགས་པའི་རྒྱན་ཡང་ལོག་ཞིང་སྲིད་ཟེར་དོན་དག་དེ། ད་དེ་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། འོ་འདི་འདྲ་རེད། ད་ད་གིན་ངས་གོང་ལ་ཞུས་བསྡད་པ་འདི་རེད། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡ། ཨ་ནི་རོ་ཟེར་ཡ་དེ་ཨ་ནི་ཞེ་དགའ་བྱེད་ཀྱི་ཡོད་རེད། མིའི་རོ་ཞིག་འཐུང་ག་ཕྱིན་ན་ད་ཞེད་སྣང་འདྲ་བོ་བྱེད་ག་བྱེད་ཀྱི་འདུག་ཡིན་ན་རོ་ཡར་ལངས་འགྲོ་བསྡད་མཁན་དེ་ཚོ་ལ་ཡ། ཨ་ནི་འདི་ལ་ཡ་ང་ཚོ་ཨ་ནི་དེ་རིང་སང་ཉིན་སྐད་ཆ་འདྲ་བོ་བཤད་ཡ་ན། ད་ཡིན་ན་སྤྱོད་འཇུག་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། རོ་ཡར་ལངས་འགྲོ་མཁན་མཉམ་དུ་ལ་ཆང་ས་འདྲ་བོ་རྒྱག་མེ་ཏོག་འདྲ་ཞིག་གཡོག་ག་བྱེད་ཀྱི་འདུག་ཟེར། བུ་དེའི་བུ་མོ་དེ་ལ་ཡ་རོ་ཡར་ལངས་འགྲོ་མཁན་ཅིག་གིས་རོ་ཡར་ལངས་འགྲོ་མཁན་གཞན་དག་ཅིག་ལ་མེ་ཏོག་འདྲ་གཡོག་ཨ་ནི་ཆང་ས་འདྲ་རྒྱབ་ཅིག་བྱེད་ག་བྱེད་ཀྱི་འདུག་ཟེར། ད་དེ་རིང་སང་ཉིན་འདི་ར་རོ་ཡར་ལངས་འགྲོ་བསྡད་མཁན་དེ་ཚོ་ལ་གཅིག་གིས་གཅིག་ལ་ཨ་ནི་ཅིག་ཝི་ཅེཊ་ནང་ལ་མེ་སེ་ཇི་བཏང་རེས་བྱེད། དགའ་བོ་རེ་བྲིས་ཞིག་བྱེད་ག་བྱེད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་རོ་ལངས་འགྲོ་མཁན་དེ་རེད་ཟེར། ད་འོ་བྱས་ཙང་ད་འདི་ར་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཅིག་ད་ང་ཚོ་ཚང་མ་ད་living corpse ཟེར་དེ་རེད། འོ་ད་འདི་རེད་ད། འོ་ད་འདི་འདྲའི་ཆགས་བསྡད་ཡོད་རེད་ཅེས་གསུངས་ད། ཡ་ད་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་འདི་ནས་ཤོ་ལོ་ཀ་མཐའ་མ་དེ་གསུམ་ཡོད་ན། ད་མཐའ་མ་དེ། ད་མཐའ་མ་དེ་ག་རེ་ཞུ་བ་ཡིན་ན། དེ་རིང་ཞུ་ཡས་ཀྱི་མཐའ་མ་དེ་ད་འདི་རེད། ཇི་ལྟར་མཛེ་ཅན་སྲིན་བུ་བསྙེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བསྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད་ཟེར། ད་འདི་དཔེ་བཞག་རེད། འདོད་ཆགས་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་འཁྲིག་སྤྱོད། བུད་མེད་ལ་ཆགས་པ་ཆགས་པ་ལ་སོགས་པ་སྤྱིར་བཏང་ནི་ཆགས་པ་ག་རེ་ཡིན་ན་ཟེར་བ་དང་། དེའི་ནང་ནས་ཀྱང་བུད་མེད་ལ་ཆགས་པའི་ཆགས་པ་འདྲ་བོ་ཞིག་ན། ཇི་ལྟར་མཛེ་ཅན་སྲིན་བུ་བསྙེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བསྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། ད་འདིའི་ཚིག་འདི་ཟེར་ཡ། ཇི་ལྟར་མཛེ་ཅན་གྱི་སྲིན་བུ་བསྙེན་པ་ནི་ཟེར་ཏེ། མཛེ་ཅན་ཟེར་མཛེ་ནད་ཅན་ཟེར་བ། མཛེ་ཅན་མཛེ་ནད་ཟེར། འདི་ཕོག་དུས་ཙམ་པ་ལ་སྲིན་བུ་ཟེར་བྲིས་འདུག་དེ་ལ་བོད་ཡིག་གི་སྲིན་བུ་ལབ་དུས་ཙམ་པ་ལ་ད་འབུ། ད་དེ་རིང་སང་ཉིན་སྐད་ཞིག་ན་བྷའི་རེ་སི་ཡང་མིན་ན་བེག་ཊི་རི་ཡ། འོ་འདི་འདྲའི་ཅིག་གིས་ད་གཉན་ཁ་བརྒྱབ་དུས་ཙམ་པ་ལ་ད་མཛེ་ནད་ཟེར་ཕོ་ཟབ་ར་ཞེ་པོ་ཅིག་ལངས་ཡས་ཅིག་ཡོད་ས་རེད་བ། དེ་སྲིན་བུ་འདི་འབུ་འདི་གཉན་ཁ་བརྒྱབ་ནས་ད་རྨ་འདྲ་བོ་ཆགས་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ག་ཅིག་ཡོད་ཟེར་ན་མེ་འཁྲིས་ལ་འགྲོ་ནས་མེ་འཁྲིས་ལ་བསྡད་པ་ཡིན་ན་འབུ་འདི་དྲོ་པོ་ཆགས་དུས་མེ་ཡི་དྲོད་འདི་སླེབས་དུས་ཨ་ནི་འབུ་འདི་འགུལ་སྐྱོད་མ་རྒྱག་པ་ཅིག་འཇམ་ཐིང་ངེ་བསྡད་ཀྱི་ཡོད་ས་རེད། དེ་ངེ་བསྡད་དུས་ང་ཚོ་སྐྱིད་པོ་ཞེ་པོ་ཚོར་ནས་ད་ཟབ་ར་ལངས་ཀྱི་ཡོད་ས་མ་རེད་བ། མཛེ་ནད་དེ་ཕོག་དུས་ཟབ་ར་ལངས་ཀྱི་མེད་ཡིན་ས་རེད་བ། དེ་ཟབ་ར་མ་ལངས་དུས་ང་རང་ཚོ་སྐྱིད་པོ་ཞེ་པོ་ཅིག་ཚོར་ནས་བསྡད་ཀྱི་ཡོད་རེད། ཡིན་ན་ཡང་མེ་དེ་དང་དུས་ཁ་བྲལ་བ་དང་ལམ་སང་ཁ་ཅིག་རེ་འབུ་དེ་ཨ་ནི་འགུལ་སྐྱོད་རྒྱག་ཡ་འགོ་བཙུགས་དུས་ཨ་ནི་ད་གིན་སྔོན་ལས་ཟབ་ར་མང་ང་ལངས་ཡ་དང་ཁ་ལོ་རེ་རྨ་མང་ང་ཆགས་ཡ་དང་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དཔེ་འདི་ནང་བཞིན་རེད་ཟེར། ཇི་ལྟར་མཛེ་ཅན་སྲིན་བུ་བསྙེན་པ་ནི། བདེ་བའི་དོན་དུ་ད་འབུ་དེ་ཨ་ནི་མེ་འཁྲིས་ལ་འགྲོ་དུས་ཨ་ནི་སྐྱིད་པོ་འདྲ་ཅིག་ཡོད་ར། དེའི་བདེ་བ་དེ་རག་ཡ་ཆེད་དུ་མེ་ལ་བསྟེན་གྱི་ཡོད་རེད། མེ་ལ་ཀུན་བསྟེན་ཀྱང་། ད་མེ་ལ་བསྟེན་པ་དེ་ཨ་ནི་ཐབས་ལམ་ཡག་པོ་ཅིག་རེད་པས་ལབ་ན་མ་རེད། གང་ལབ་ན་དེ་མེ་ལ་བསྟེན་པ་དེ་གིས་སྡུག་བསྔལ་མེད་པ་ཆགས་ཡ་ཡོད་མ་རེད། སྡུག་རུ་འགྲོ་གི་ཡོད་རེད་བ། ཞི་བར་མི་འགྱུར་ཟེར་འདི་རེད། སྡུག་བསྔལ་ཞི་བར་མི་འགྱུར། དེ་དཔེ་དེ་དང་འདྲ་བ་ནི་ང་ཚོ་ག་རེ་ཆགས། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། ང་རང་ཚོ་གི་འདོད་ཆགས་ཟེར་ཆགས་པ་ཟེར་དེ་དེ་འདྲ་རེད། ང་རང་ཚོ་གི་ཆགས་པ་ལ་ཡ་ཁོས་ག་རེ་ལབ་པ་ནང་བཞིན་བྱེད་བསྡད་ན། ད་དེ་རིང་དཔེར་ན་བུད་མེད་ཅིག་མཉམ་དུ་འཁྲིག་པ་ཅིག་སྤྱད་པ་ཡིན་ན། ད་འགྲིག་སོང་། ད་འཁྲིག་པ་ཅིག་སྤྱད་ཚར་སོང་། ད་ང་འགྲིག་སོང་། དཔེ་སྐྱིད་པོ་བྱུང་། ད་སང་ཉིན་ནས་སྤྱད་ཀྱི་མེད་ད་ཟེར་གྱི་མ་རེད་ཟེར། ད་ཡང་བསྐྱར་སྡུག་རུ་ཕྱིན། ཨ་ནི་གཅིག་སྤྱད་ག་འགྲོ་ན་ཨ་ནི་གཉིས་སྤྱད། གཉིས་སྤྱད་ཡ་དེ་ད་དང་པོ་སོ་སོའི་གི་ཨ་ནི་ཆུང་མ་སོ་སོའི་དགའ་བོ་ཡོད་ན་དེ་ལ་ཡ་འཁྲིག་པ་ར་སྤྱད། ད་དགའ་རོགས་སུ་ནི་དེའི་འདོད་པ་མ་ཚིམ་པ་བྱས། ཨ་ནི་མི་གཞན་དག་གི་ཨ་ནི་བུད་མེད་མཉམ་དུ་ལ་ཡ་འཁྲིག་པ་སྤྱད་བསམ་བློ། མི་གཞན་དག་གི་བུ་མོ་དེ་ཡིན་ན་བུ་མོ་གཅིག་ལ་འདོད་པ་མ་ཚིམ་པ་བྱས། བུ་མོ་གཉིས། གསུམ། གང་མང་མང་བྱས་འདུག་ཕྱིན་ནས་ད་ཆགས་པ་ཟེར་འདུག་འདུག་ཤུགས་ཆེར་འདུག་འདུག་འདུག་རེད། བྱས་ཙང་ཆགས་པ་ཟེར་དེ་དང་པོ་ནས་ཕར་བཀག་བཀག་དགོས་རེད་མ་གཏོགས། ཨ་ནི་ཁོ་འདུག་བཞག་བཞག་ན་འདུག་འདུག་འགྲོ་ཡས་ཅིག་ཨ་ནི་ཆགས་ཀྱི་ཡོད་རེད་ཅེས་གསུང་གི་ཡོད། ད་འདི་ད་ལྟ་སྤྱི་བཏང་གི་ཆགས་པ་ཡོངས་སུ་རྫོགས་པ་གསུང་གི་ཡོད་རེད། ད་ཆགས་པ་ཡིན་ཕྱིན་ཆད་ལ་ག་རེ་ཡིན་ན་རྒྱུ་ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ། དཔེ་བཞག་ཡིན་ན་ད་རེད་བ། ང་ཚོ་དང་པོ་ལྟོ་ཟོས་དུས་འདིའི་འདོད་པ་ཚིམ་མི་འདུག་ཨ་ནི་དགའ་རོགས་ཚོ་ནི་དཔེར་ན་ང་འདྲ་བོ་བྱས་ན་གྲྭ་པ་གྲྭ་རྐྱང་དང་པོ་དགོན་པ་ལ་སླེབས་དུས་ཁ་སྐད་མེད། ནང་ནས་ཚུར་སླེབས་དུས་ཙམ་པ་ལ་ཕོར་པ་ཅིག་དང་ཀམ་པ་ལི་ལབ་པ་རེད། ད་རྒྱ་གར་གྱི་ཀམ་པ་ལི་ཟེར་ཕོ་ད་གོན་ཀམ་པ་ལི་གཅིག་མ་གཏོགས་སྤྲད་མ་སོང་། ད་རྗེས་ལ་ཡང་དགོན་པ་ལ་བསྡད་དེ་ཤག་ནང་ལ་དཔེ་ཅ་ལག་དག་དག་ཡོད་དེ་ད་དུང་ཡིན་ན་འདོད་པ་ཚིམ་ཡས་གང་ཡང་མི་འདུག་ད་ང་འདི་བ་ལ་དགེ་རྒན་བྱེད་ག་ལས་དང་པོ་སླེབས་དུས་དགེ་རྒན་བྱེད་ག་ལས་ཅ་ལག་ད་ཁང་པའི་ནང་ག་དགོས་མེད། ད་ད་ལྟ་དཔེ་ཅ་ལག་དག་དག་ཆགས་བསྡད་ཀྱི་ཡོད་རེད། ཁོ་འདོད་པ་ཚིམ་ཡས་གང་ཡང་ཡོད་མ་རེད་མི་ཟེར་ཏེ། འོ་དེ་འདྲ་རེད། ང་ཚོ་དང་པོ་ཨ་ནི་ཆུང་ཆུང་སྒང་ལ་ད་ཡ་ཅིག་དབུ་མ་འཛིན་གྲྭ་ཡ་ཐོན་རོགས་བྱས་ན་ཨ་ནི་ཅིག་ལས་ཀ་ལ་འགྲོ་དགོས་ཡོད་མ་རེད། ད་དབུ་མ་འཛིན་གྲྭ་ཡ་ཐོན་སོང་ན་ད་དགེ་བཤེས་བཏང་དགོས་འདུག་ཟེར་ཨ་ཅེ་འཛིན་གྲྭ་ཐོན་པ་ད་དགེ་བཤེས་ར་བཏང་སོང་ད་ཨ་མི་རི་ཀ་འགྲོ་དགོས་འདུག་ཕྱི་རྒྱལ་འགྲོ་དགོས། ད་ཕྱི་རྒྱལ་དེ་བ་འགྲོ་སོང་ད་དུང་འདོད་པ་ཚིམ་ཡོད་མ་རེད། ད་ངོ་ཤེས་པ་འདི་འདྲ་ཡོད། ད་ཁ་ཤས་ཟླ་བ་གཅིག་ལ་ཕྱི་རྒྱལ་རྒྱལ་ཁབ་ཕལ་ཆེར་ལྔ་དྲུག་བདུན་བརྒྱད་དེ་འདྲ་སྐོར་ར་རྒྱག་མཁན་དེ་འདྲ་ཡོད་རེད། དེ་ཚོ་ཡིན་ནའི་ད་དུང་ཡིན་ནའི་སྐྱིད་པོ་མི་འདུག་ཟེར་གྱི་འདུག་ཆ་མི་འདོད་པ་ཟེར་དེ་ཚིམ་ཡས་སྐད་ཡོད་མ་རེད། གྷན་དྷི་ཇི་གིས་གསུང་ཡ་དེ་རེད། ད་འཛམ་བུ་གླིང་འདིའི་སྒང་གི་ཨ་ནི་འཛམ་བུ་གླིང་གི་ད་ག་ལ་ནང་ལོགས་ལ་ཡོད་པའི་ཨ་ནི་ད་ག་ཐོན་ཁུངས་འདི་གིས་འཛམ་བུ་གླིང་གི་མི་ཚང་མ་ལ་འདང་ཡ་གི་ཨ་ནི་ད་ག་ལ་བར་ཆ་རྐྱེན་འདྲ་བོ་ཆ་ཚང་ཡོད་རེད། ཡིན་ནའི་མི་གཅིག་གི་འདོད་པ་ལ་འཛམ་བུ་གླིང་ལ་ཡོད་པའི་ཨ་ནི་ཐོན་ཁུངས་ཆ་ཚང་གི་འདོད་པ་ཚིམ་གྱི་མ་རེད་ཅེས་གསུངས་རེད་བ། དེ་དངོས་ཡོད་གནས་ཚུལ་རེད་འདུག་བ། ད་བདག་ཉིད་ཆེན་པོ་གྷན་དྷི་གིས་གསུངས་པ་དེ་བདེན་པ་བདེན་ཉར། ད་སོ་སོའི་ངོས་ནས་ཆོག་ཤེས་འདྲ་བོ་ཅིག་མ་བྱེད་ན་ཨ་ནི་འདོད་པ་ཚིམ་ཡ་ཡོད་མ་རེད། ཆགས་པ་ཟེར་ཡ་དེ་ད་དུང་མང་རུ་མང་རུ་མང་རུ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་ཆགས་འགྲོ་གི་རེད་ཅེས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཅིག་དེ་འདྲ་རེད། བྱས་ཙང་དཔེ་འདི་ད་མཛེས་ཅན་གྱི་སྲིན་བུ་རྙེད་པ་དེ་ལ་དཔེ་བཞག་འདུག་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།